༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་གི་མི་མང་5000་བརྒལ་བར་ཉིན་གྲངས་བཞི་གི་རིང་གསུང་ཆོས་གནང་འདུག། སྨན་རིའི་ཁྲི་འཛིན་34་བ་མཆོག་བོན་འབངས་ཡོངས་ཀྱི་གཙུག་རྒྱན་དུ་མངའ་གསོལ་མཛད་སྒོ་ཚོགས་འདུག། བོད་ཀྱི་དམངས་གཙོ་དུས་ཆེན་ཉིན་མོ་རྒྱ་གར་རྡ་རམ་ས་ལ་གཙོས་པའི་བོད་མི་འདུས་སྡོད་ཀྱི་ས་གནས་ཁག་ཏུ་སྲུང་བརྩི་ཞུས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཟའ་མཇུག་གི་གནས་ཚུལ་ཕྱོགས་བསྒྲིགས་ཀྱི་བརྙན་འཕྲིན་ལས་རིམ་འགོ་འཛུགས་ཀྱི་ཡིན། དེ་རིང་ནི་བོད་རྒྱལ་ལོ་2145། བོད་ཟླ་7་པའི་ཚེས་29་དང་ཕྱི་ལོ་2018་ལོའི་ཟླ་བ་9་པའི་ཚེས་8་རེས་གཟའ་སྤེན་པ་རེད། བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཤར་ཨེ་ཤ་ཡའི་ཡུལ་གྲུ་ཁག་ཅིག་གིས་ཨིན་ཌོ་ནེ་ཤི་ཡ་དང་མ་ལེ་ཤི་ཡ། ཐའི་ལེན་ཌི། སིང་ག་པོ་སོགས་ལྷོ་ཤར་ཨེ་ཤ་ཡའི་ཡུལ་གྲུ་ཁག་ཅིག་དང་། དེ་བཞིན་ཀོ་རི་ཡ་དང་ཝེ་ཏི་ནམ་སོགས་ཀྱི་དད་ལྡན་པ་རྣམས་ཀྱིས་ཇི་ལྟར་གསོལ་བ་བཏབ་པ་བཞིན། ཟླ་བ་9་པའི་ཚེས་4་ཉིན་འགོ་འཛུགས་ཀྱིས་ཉིན་གྲངས་བཞི་གི་རིང་ལ། རྒྱ་གར་གྱི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་རྩ་བ་དབུ་མ་ཤེས་རབ་ཀྱི་འགྲེལ་བ་བུདྡྷ་པཱ་ལི་ཏའི་གསུང་ཆོས་གནང་ཡོད་པ་རེད། ད་ཐེངས་ཀྱི་གསུང་ཆོས་སུ་འཛམ་གླིང་ཁག་གི་རྒྱལ་ཁབ་70་ནས་ཕེབས་པའི་ཆོས་ཞུ་བ་ཕོ་མོ་སེར་སྐྱ་5000་ཙམ་ཆེད་བཅར་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་འགྲོའི་གསུང་ཆོས་སྐབས་སུ། སེམས་ཀྱི་བདེ་སྐྱིད་ནི་ཕྱིའི་དངོས་པོ་ལས་བྱུང་བ་མ་ཡིན་པར། ནང་སེམས་རྒྱུད་འདུལ་བའི་ཐོག་ནས་ཡོང་གི་ཡོད་པ་དང་། བྱམས་པ་དང་བརྩེ་བའི་ཉམས་ལེན་ནི་སེམས་ཀྱི་བདེ་སྐྱིད་འབྱུང་རྩ་ངོ་མ་དེ་ཡིན་པ་བཀའ་གནང་བ་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དེང་དུས་ཚན་རིག་པས་ཀྱང་མིའི་གཞི་རྩའི་རང་བཞིན་བྱམས་བརྩེ་ལྡན་པ་ཞིག་ཡིན་པ་བརྗོད་བཞིན་པ་དེས། ང་ཚོའི་མི་ཚང་མ་བྱམས་བརྩེ་གི་ནུས་པ་སྐྱེད་སྲིང་གི་ནུས་པ་ཡོད་པ་བསྟན་ཡོད་པ་དེ་ནི་བློ་སྤོབས་འཕེལ་བ་ཞིག་རེད་ཞེས་བཀའ་གནང་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། སྤྱིར་འཛམ་གླིང་འདིའི་ནང་གི་ཆོས་ལུགས་ཚང་མ་མི་བཟང་བོ་ཞིག་བྱ་དགོས་པའི་བསླབ་བྱ་གཅིག་མཚུངས་ཡོད་པ་ལྟར་ཕན་ཐོགས་ཡོང་གི་ཡོད་པ་བཀའ་གནང་འདུག། འོན་ཀྱང་ཐབས་སྐྱོ་བོ་ཞིག་ལ། ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ནས་ཕན་ཚུན་གསོད་རེས་གཏོང་བཞིན་པ་ཡིན་སྟབས། ཆོས་པ་ཚོས་རང་གི་ཆོས་ལུགས་མ་ཡིན་པའི་ཆོས་ལུགས་གཞན་ལ་གུས་བརྩི་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པའི་བཀའ་ཕེབས་འདུག། ཚེས་7་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་བཞིའི་རིང་གི་དབུ་མ་རྩ་བ་ཤེས་རབ་ཀྱི་ཆོས་འབྲེལ་མཇུག་སྒྲིལ་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་བཏང་བའི་གནས་ཚུལ་ཞིག་ཡོད། ཐོག་མར་གོང་ས་མཆོག་གིས་གསང་སྔགས་རྒྱུད་སྡེ་བཞི་ལས་བྱ་རྒྱུད་དང་འབྲེལ་བ་གི་ལྷ་སྒོམ་སྟངས་དང་། རང་དོན་ཆོས་སྐུ་བསྟན་པ་དང་གཞན་དོན་གཟུགས་སྐུར་བསྟན་པ་སྒྲུབ་སྟངས། དེ་ལ་ཡང་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་སྒོམ་སྟངས་བཅས་རིམ་ཅན་དུ་གསུངས་པ་དང་བསྟུན། ཐེག་པ་ཆེན་པོའམ་ལེགས་སྦྱར་གྱི་ཆོས་བརྒྱུད་སངས་རྒྱས་ཀྱི་བཀའ་མ་རེད་ཅེས། ནང་པ་ནང་ཚགས་ཀྱིས་དེ་སྔ་གསུང་མཁན་ཡོད་པས། རིན་ཆེན་ཕྲེང་བ་དང་མདོ་སྡེ་རྒྱན། སྤྱོད་འཇུག་བཅས་སུ་ཐེག་ཆེན་བཀའ་སྒྲུབ་གནང་ཡོད་པ་དང་། བདེན་པ་བཞི་ལ་གོ་བ་ཞིབ་ཚགས་ཀྱིས་འགྲེལ་བཤད་བརྒྱབ་དགོས་བྱུང་ན། ལེགས་སྦྱར་གྱི་གཞུང་དེ་ཚོ་ཧ་ཅང་གནད་འགག་ཆེ་བས་ན། ཐེག་ཆེན་བཀའ་སྒྲུབ་ཀྱི་རྒྱུ་མཚན་གཙོ་བོ་དེའི་ཐོག་ནས་འགྲོ་རྒྱུ་ངོ་སྤྲོད་གནང་སོང་། རིགས་པས་དཔྱད་པ་བྱས་ནས་བྱེད་དགོས་དུས་ཙང་ནས། བདེན་བཞི་མི་རྟག་སོགས་16། ཐེག་པ་ཆེ་ཆུང་ཚང་མ་ལོག་གི་ད་བྱང་ཆུབ་སེམས་དཔའི་སྡེ་སྣོད་དང་ཨ་ནི། དེ་ནི་ག་སོགས་ཉན་ཐོས་ཀྱི་སྡེ་སྣོད་ཚང་མའི་ནང་ལ་གསུངས་ཡོད་རེད། ད་དེ་གི་གོ་བ་དཔེ་ཞིབ་ཚགས་པོའི་ཐོག་ལ་ཕར་ལྷག་པར་ཨ་ནི་འགོག་བདེན་དང་ལམ་བདེན་ཞིབ་ཚགས་པོའི་ཐོག་ལ་ཡ་ཨ་ནི་འགྲེལ་བཤད་རྒྱག་དགོས་བྱུང་ན། ད་ལྟ་ཨ་ནི་ལེགས་སྦྱར་གྱི་གཞུང་འདི་ཡིན་འདི་ད་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་ཀྱི་འདུག་བ། བྱས་ཙང་ཐེག་ཆེན་བཀའ་སྒྲུབ་ཀྱི་རྒྱུ་མཚན་གཙོ་བོ་དེའི་ཐོག་ནས་འགྲོ་རྒྱུ་རེད་ཤག་རེད་བ། འོ་དེ་འདྲ་ཅིག་རེད། འོ་ན་ཡོངས་གྲགས་མི་འདུག་ག་ཟེར་ལབ་ན། ཨ་ནི་ཡོངས་གྲགས་ད་བཀའ་བསྡུ་སྡེ་སྣོད་གསུམ་གྱི་བཀའ་བསྡུ་དེ་ཚོའི་གྲས་ཀྱི་ད་ནང་ལོགས་ལ་ཡ་ཨ་ནི་མེད་བསྡད་པའི་བཟོ་འདྲ་ཅིག་བྱས་ན་ད་དེ་ཚོའི་གྲས་དེ་ཁྱད་ཡོད་མ་རེད། བཅོམ་ལྡན་འདས་ཀྱིས་ད་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་ཨ་ནི་ག་ཟེར་དགོས་རེད། བོད་སྐད་ཡོངས་གྲགས་བྱས་ནས་གསུང་ཡག་ཅིག་ཡང་དེ་གདུལ་བྱ་ཧྲག་བསྡུས་ཧྲག་བསྡུས་བྱས་ནས་ནི་གསུང་ཡག་ཅིག་དེ་འདྲས་ཀྱི་ཁྱད་པར་འདུག་ག། ཡང་གསང་སྔགས་ཀྱི་ཆོས་སངས་རྒྱས་ཀྱི་བཀའ་མ་རེད་ཅེས་གསུང་མཁན་ཡོང་གི་ཡོད་ན་ཡང་། འཁོན་བླ་མ་རིན་པོ་ཆེའི་ལྷ་ཡི་རྣལ་འབྱོར་དང་རྩ་རླུང་ཐིག་ལེའི་རྣམ་གཞག། བཞི་སོགས་ཀྱི་བློས་སྒྲུབ་པ་བཅས་རྩ་བ་སྟོང་ཉིད་ཀྱི་ལྟ་བ་དང་སྦྲེལ་ན་ནང་པའི་གསང་སྔགས་དང་། བདག་ཏུ་ལྟ་བ་གཞིར་བཞག་གིས་ཡོང་ན་མུ་སྟེགས་པའི་གསང་སྔགས་རེད་ཅེས་གསུངས་ལུགས་ངོ་སྤྲོད་དང་འབྲེལ། ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་བཅས་གནང་སྟེ། སྤྱན་རས་གཟིགས་ངན་སོང་ཀུན་གྲོལ་གྱི་རྗེས་གནང་སྩལ་སོང་། ད་སྤྱིར་བཏང་གི་ནི་སྔ་འགྱུར་རྙིང་མའི་གཞུང་ནང་ལོགས་ལ་ཡ་རིང་བརྒྱུད་བཀའ་མ། ཉེ་བརྒྱུད་གཏེར་མ། ཟབ་མོ་དག་སྣང་ཟེར་ནས་གསུམ་གསུང་གི་འདུག་བ། ད་འདི་ཕལ་ཆེར་ཟབ་མོ་དག་སྣང་གི་ཁུངས་ཕལ་ཆེར་ཆགས་བསྡད་ཡོད་རེད། ད་འདི་དག་སྣང་ཡོང་ས་དེ་ནི་ སྟག་ཕུ། བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། སྟག་ཕུ་སྐུ་ཕྲེང་རིམ་བྱོན་འཕགས་པ་སྤྱན་རས་གཟིགས་ཀྱི་ཐུན་མོང་མ་ཡིན་པའི་ལས་འབྲེལ་ཡོད་པ་ཅིག་རེད་འདུག་ག། དེ་ནི་ད་འདི་སྟག་ཕུ་སུ་ཡིན་ན་ཅིག་རེད། ཁོང་ལ་ཡ་རྒྱ་གར་ནས་གྲུབ་ཆེན་མཻ་ཏྲི་ཛོ་ཀི་སྤྱན་རས་གཟིགས་ཀྱི་རྣལ་འབྱོར་པ་ཅིག་ག་ད་མཆོག་གི་དངོས་གྲུབ་བརྙེས་བསྡད་མཁན། གྲུབ་ཆེན་མཻ་ཏྲི་ཛོ་ཀི་ཟེར་གི། འོ་ད་དེ་ཨེ་ནི་དངོས་སུ་ནི་ག་ད་སྟག་ཕུ་རིན་པོ་ཆེ་རྩར་ཡ་དངོས་སུ་ད་ཕ་གིར་བྱོན་ནས། འོ་ཨེ་ནི་སྟག་ཕུའི་དག་སྣང་13་ཟེར་དེ་འདུག་གསན་ཡོད་རེད། འོ་དེའི་ནང་གི་སྡེ་ཚན་གཅིག་རེད། ཡང་གོང་ས་མཆོག་ནས་ཁོང་དགུང་ལོ་13་ཡིན་དུས་ནས་སྟག་བྲག་རིན་པོ་ཆེའི་རྩ་ནས་སྟག་ཕུའི་དག་སྣང་13་ཟེར་བ་བཞུགས་གནང་མཛད་ཡོད་པ་དང་། དེ་ནས་བཟུང་སྟེ་སྒྲོལ་མ་ཙིཏྟ་མ་ཎི་བླ་མའི་རྣལ་འབྱོར་ཆག་མེད་འདོན་གྱི་ཡོད་པ་དང་། ཁོང་གིས་དེ་དགོས་པ་ཁྱད་པར་ཅན་ལ་བརྩིས་ཏེ། སྤྱན་རས་གཟིགས་ངན་སོང་ཀུན་གྲོལ་གྱི་སྒོ་ནས་མ་ཎི་འབུམ་དྲུག་བསགས་པ་ཡིན་ཞེས་ངོ་སྤྲོད་ཕེབས་སོང་། གོང་ས་མཆོག་ནས་ལྷོ་ཤར་ཨེ་ཤ་ཡ་གི་དད་ལྡན་ཚོར་གསུང་ཆོས་ཉིན་མཐའ་མ་གི་ཐོག་ཨེ་ཤ་ཡའི་ཆོས་ཞུ་བ་ཚོར་དྲི་བ་དང་བཀའ་ལན་གྱི་གོ་སྐབས་གནང་ཡོད་ཅིང་། སྐབས་དེར་ཆོས་ཞུ་བ་ཟིག་ནས་དེང་སང་བྲེལ་ཟིང་ཆེ་བ་གི་མི་ཚེ་དང་ལྷན། ནང་པའི་ཆོས་ཉམས་ལེན་ཇི་ལྟར་གནང་དགོས་པ་གི་སྐོར་དྲི་བ་ཞུས་པར། It's the real meaning of Dharma is keep warm-heartedness. If possible, serve other, help other. If not, at least restrain harming other. གོང་ས་མཆོག་ནས་ཆོས་ཀྱི་སྙིང་པོ་ནི་སེམས་པ་བཟང་པོ་བྱ་རྒྱུ་དེ་ཡིན་པས། གལ་ཏེ་བྱ་ཐུབ་པ་ཡིན་ན་གཞན་ལ་ཕན་ཐོགས་བྱེད་རྒྱུ་དང་། ཕན་མ་ཐོགས་ན་མ་མཐའ་ས་ལ་གནོད་པ་མི་བྱེད་རྒྱུ་དེ་རེད། དེ་ནི་ཆོས་ཉམས་ལེན་གྱི་སྙིང་པོ་ཡིན་པར་བརྟེན། ཆེད་ལས་གང་ཡིན་ནས་མ་ལྟོས་པར་རང་གི་ཉིན་རེའི་མི་ཚེ་གི་ནང་ང་ལྷག་བསམ་གཙང་མའི་ལས་ཀ་དང་ལྷན་དེ་ལྟར་གནང་བ་ཡིན་ན། ཉིན་རེའི་མི་ཚེ་དང་ཆོས་ཉམས་ལེན་ཟུང་འབྲེལ་གྱིས་ཕྱིན་པ་རེད། ཆོས་ཉམས་ལེན་ནི་ས་སྟོང་ཞིག་ཏུ་ཙོག་གེར་བསྡད་པ་ལ་མི་གོ་བར། སོ་སོའི་ཉིན་རེའི་མི་ཚེ་གི་ནང་དངུལ་གསོག་རྒྱུར་འབད་བརྩོན་དང་ཆབས་ཅིག་བདེན་པ་དང་དྲང་པོ་དྲང་བཞག་ལྷག་བསམ་རྣམ་དག་བྱེད་ཐུབ་པ་ཡིན་ན། དངུལ་གསོག་རྒྱུ་ནི་དགོས་ངེས་ཅན་ཞིག་ཆགས་ཡོད། མི་མང་དབུལ་ཕོངས་ས་ཡ་མང་པོར་ད་དུང་ཤེས་ཡོན་གྱི་གོ་སྐབས་མེད་པ་དང་། འཕྲོད་བསྟེན་གྱི་མཐུན་རྐྱེན་མ་འདང་བ་སོགས་ཨ་ཧྥེ་རི་ཁ་དང་ཡུལ་ལུང་མང་པོ་གི་ནང་མཐོང་རྒྱུ་ཡོད། དེར་བརྟེན་སངས་རྒྱས་ཀྱི་ཆོས་ཀྱི་བསྟན་དོན་གཙོ་བོ་ནི་སེམས་པ་བཟང་བོ་དང་བདེན་པ་བདེན་ཐུབ། དྲང་པོ་དང་གང་ཐུབ་ཅི་ཐུབ་ཀྱིས་གཞན་ལ་རོགས་ཕན་བྱེད་རྒྱུ་ཡིན་པ་གི་སྐོར་བཀའ་སྩལ་སོང་། གཞན་ཡང་བྱམས་སྙིང་རྗེའི་སྒོམ་སྟངས་ཀྱི་སྐོར་བཀའ་འདྲི་ཞུས་པར། So I visualize them and take their anger, their suspicion, distrust and hatred, take myself and give them my own sort of compassion, feeling of compassion and forgiveness, these things. གོང་ས་མཆོག་ནས་སྤྱི་ལོ་1987་ལོར་ལྷ་ས་ལ་ཟིང་ཆ་ལངས་སྐབས། འཕྲལ་མ་ཉིད་དུ་ཁོང་ལ་ཐུགས་ཕམ་དང་ཐུགས་སྐྱོ་སྣང་ཆེན་པོ་དང་། བོད་མི་ཚོ་གི་ཡར་ལངས་བྱས་འབྲས་སུ་སྡུག་བསྔལ་ཇེ་ཆེར་སོང་བ་མ་ཟད། དྲག་གནོན་དང་མི་གསོད་ཀྱི་དོན་རྐྱེན་འགོ་བཙུགས་པ་རེད། སྐབས་དེར་ངོས་ནས་རྒྱ་ནག་གི་འགོ་ཁྲིད་ཚོའི་ཐོག་གཏོང་ལེན་གྱི་དམིགས་པ་བྱས་ཏེ། ཁོང་ཚོ་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་ན་ཡང་། མ་རིག་པ་དང་ཁོང་ཁྲོ་དོགས་པ་གི་གཞན་དབང་དུ་གྱུར་ནས། དྲག་རྩུབ་ཀྱི་གནས་ཚུལ་བྱུང་གི་ཡོད་པའི་ངོས་ནས་ཁོང་ཚོ་གསལ་བཏབ་ནས། ཁོང་ཚོའི་ཁོང་ཁྲོ་དང་དོགས་པ་ཡིད་མི་ཆེས་པ་དང་འཁོན་འཛིན་གྱིས་རང་ཐོག་ཏུ་ཚུར་བླངས། ངོས་རང་གི་སྙིང་རྗེ་དང་བཟོད་པ་བཅས་ཕར་བཏང་བ་དེས། དོན་དངོས་གནས་ཚུལ་རེ་དེ་ཙམ་ཕན་མིན་གང་ལྟར་ཀྱང་། སོ་སོའི་སེམས་ཀྱི་ཞི་བདེ་མི་དཀྲུག་རྒྱུ་ལ་ཕན་ཐོགས་ཤིན་ཏུ་ཆེན་པོ་འདུག་ཅེས་བཀའ་གནང་སོང་། ཡང་གོང་ས་མཆོག་ནས་དེང་སང་གི་འཛམ་གླིང་འདི་དམག་དཔུང་མེད་པ་ཟིག་བསྒྱུར་རྒྱུ་དེ་ཧ་ཅང་གལ་ཆེན་ཡིན་པ་དང་། དུས་རབས་21་པ་འདི་ཞི་བདེའི་དུས་རབས་ཟིག་བཟོ་དགོས་པ་གི་སྐོར་བཀའ་ཕེབས་དོན། Our sort of wish is eventually this world should be demilitarized world. Very important. ང་ཚོའི་རེ་བ་ནི་འཛམ་གླིང་འདི་རིམ་པས་དམག་དཔུང་མེད་པ་གི་འཛམ་གླིང་ཟིག་ཏུ་བསྒྱུར་རྒྱུ་དེ་ཧ་ཅང་གལ་ཆེན་རེད། སྒོར་མོ་ཁོ་ན་བསམ་མཁན་ཚོས་མཚོན་ཆ་གང་མང་འཚོང་གི་ཡོད་ལ། མཚོན་ཆའི་ལས་ཀ་ནི་མི་གསོད་ཁྲག་སྦྱོར་བྱེད་རྒྱུ་རེད། མཚོན་ཆ་མེད་ན་ཁོང་ཁྲོ་ཆེན་པོ་ལངས་ཀྱང་ཉེན་ཁ་དེ་ཙམ་མེད། མཚོན་ཆ་སྣ་ཚོགས་བཟོ་སྐྲུན་བྱས་པ་ནས་མི་ས་ཡ་མང་པོ་མཚོན་འོག་ཏུ་ཤོར་བ་དང་། རྡུལ་ཕྲན་མཚོན་ཆ་བཟོ་སྐྲུན་ལ་སོགས་པ་འདི་རིགས་དུས་རབས་20་པའི་ནང་གི་བསམ་བློ་དང་དུས་ཚོད་ཡོལ་ཟིན་པ་རེད། དུས་རབས་21་པའི་ནང་དམག་དཔུང་མེད་པ་གི་འཛམ་གླིང་ཟིག་ཡོང་བ་གི་སྐོར་བསམ་བློ་གཏོང་དགོས་པར་སྙམ། ཇི་སྲིད་དུ་འགྲོ་བ་མིའི་རྣམ་དཔྱོད་དང་ལྟ་སྟངས་མི་འདྲ་བ། ཁེ་ཕན་མི་འདྲ་བ་བཅས་རང་སོར་གནས་པ་དེ་སྲིད་དུ། དཀའ་རྙོག་མང་བོ་ཟིག་ཡོང་རྒྱུ་ནི་ཆོས་ཉིད་ཡིན་ན་ཡང་། དཀའ་རྙོག་དེ་ཚོ་ཕན་ཚུན་གྲོས་མོལ་གྱི་ལམ་ནས་སེལ་ཐབས་གནང་དགོས་པ་རེད། དེར་བརྟེན་ངོས་ནས་རྟག་པར་དུས་རབས་21་པ་འདི་ཞི་བདེའི་དུས་རབས་ཟིག་ཡོང་བར། ང་ཚོ་དཀའ་རྙོག་གང་འདྲ་ལ་འཕྲད་ཀྱང་གྲོས་མོལ་བརྒྱུད་དེ་སེལ་ཐབས་གནང་དགོས་པར། ཆོད་སེམས་བརྟན་པོ་དགོས་ཀྱི་འདུག་ཅེས་བཤད་བསྡད་ཡོད་ལ། ངོས་ནས་དེ་ལྟར་ཡིད་ཆེས་ཡང་གནང་གི་ཡོད་ཅེས་བཀའ་སྩལ་སོང་། གཞན་ཡང་གོང་ས་མཆོག་ནས་དེང་དུས་ཀྱི་ཤེས་ཡོན་གྱི་ནང་སེམས་བཟང་བོ་དང་བྱམས་བརྩེའི་བསླབ་བྱ། མིའི་ཡོན་ཏན་གོང་སྤེལ་གྱི་སློབ་གསོས་འདང་གི་མེད་པས། སེམས་ཁམས་རིག་པ་གི་ཐོག་རྒྱ་གར་གྱི་གནའ་བོའི་རིག་གཞུང་གཏིང་ཟབ་ཡོད་པ། རྒྱ་གར་ནང་བསྐྱར་གསོ་ཡོང་རྒྱུའི་ཐུགས་རེ་གནང་གི་ཡོད་པ་བཞིན། རྒྱ་ནག་ནི་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཟིག་ཡིན་པའི་རྒྱ་ཧན་མི་རིགས་ཚོ་རང་བཞིན་གྱིས་ནང་ཆོས་སེམས་ཐག་ཉེ་བོ་ཡོད་པ་དང་། ལྷག་པར་རྒྱ་ནག་ནང་ནང་པའི་གྲངས་འབོར་ལོ་རེ་བཞིན་ཇེ་ཆེར་འགྲོ་བཞིན་པ་དང་། ད་ཆ་རྒྱ་ནག་ནང་ནཱ་ལེནྡྲ་གི་རིག་གཞུང་བསྐྱར་གསོ་གནང་ཐུབ་པ་ཟིག་དང་། རྒྱ་ནག་འགོ་ཁྲིད་ཚོས་ལྐོག་ཟ་རུལ་སུངས་ལ་རྒོལ་རྡུང་ཚབས་ཆེན་གཏོང་གི་ཡོད་ན་ཡང་། དེ་ཚོ་ལ་ཕྱི་ནས་སྟངས་འཛིན་བྱེད་རྒྱུ་ཧ་ཅང་དཀའ་མོ་རེད། འོན་ཀྱང་སོ་སོའི་སེམས་ལ་འགྱུར་བ་བཏང་ནས། དྲང་པོ་དང་བདེན་པ་ཕྱི་གསལ་ནང་གསལ་གྱིས་ནི་ལྐོག་ཟ་ལ་སྟངས་འཛིན་བྱེད་ཐབས་ཡག་ཤོས་ཡིན་པ་དང་། གཞི་རྩ་ཨེ་ཤ་ཡ་གི་ཡུལ་ལུང་ཡོངས་རྫོགས་སྲོལ་རྒྱུན་གྱི་ཆ་ནས་ནང་པ་ཡིན་པས། ནང་ཆོས་ཀྱི་རིག་གཞུང་གཏིང་ཟབ་དང་བེད་སྤྱོད་ཆེན་པོ་ཡོད་པ་དེ་ཚོ་བསྐྱར་གསོ་བྱེད་རྒྱུར་དེ་ཙམ་དཀའ་རྙོག་མེད་པ་དང་། རྒྱ་ནག་དང་རྒྱ་གར་གཉིས་ཀ་བསྡོམས་པ་ཡིན་ན། མི་ཐེར་འབུམ་གཉིས་དང་ཕྱེད་ཀ་ལྷག་ཆགས་ནས་གྲངས་འབོར་ཧ་ཅང་ཆེན་པོ་ཡིན་པས། འཛམ་གླིང་འདི་བདེ་སྐྱིད་དང་བྱམས་བརྩེ་ལྡན་པ་ཟིག་ཡོང་བར། རྒྱ་དཀར་ནག་གཉིས་ཀ་གི་འགྲོ་བ་མི་ཐེར་འབུམ་བདུན་ལ་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་རེད་ཅེས་བཀའ་སྩལ་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཨིན་ཌོ་ནེ་ཤི་ཡ་དང་མ་ལེ་ཤི་ཡ། ཐའི་ལེན་ཌི། སིང་ག་པོ་སོགས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ལ་བཅར་མཁན་མི་གྲངས་སེར་སྐྱ་ཕོ་མོ་5000་ཙམ་ཆེད་བཅར་ཞུས་ཡོད་པ་རེད་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་གསུང་ཆོས་ཞུས་པ་འདིས་མི་བཟང་བོ་དང་བྱམས་སྙིང་རྗེ་ལྡན་པ་ཞིག་བྱ་དགོས་པ་དེ་གལ་ཆེན་པོ་ཡིན་པ་ཤེས་སོང་ཞེས་ཕྱི་རྒྱལ་གྱི་ཆོས་ཞུ་བ་ཁག་ཅིག་གིས་བརྗོད་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། ཐེངས་འདིའི་གསུང་ཆོས་སྐབས་དད་ལྡན་ཆོས་ཞུ་བ་སེར་སྐྱ་ཕོ་མོ་5000་བརྒལ་བ་བཅར་ཡོད་པའི་ནང་རྒྱལ་ཁབ་ཁག་མི་འདྲ་བ་70་ནས་བཅར་ཡོད་ཅིང་། དེའི་ཁོངས་ནས་ཕྱི་རྒྱལ་བ་ཁ་སང་ཆོས་ཞུ་བ་2600་བརྒལ་བ་ཆེད་བཅར་ཞུས་ཡོད་ཅིང་། དེ་ཁྲོད་ནས་ཐའི་ལེན་ནང་ངོ་དེབ་དང་ཡུ་ཊུབ་སོགས་ཀྱི་ནང་རྗེས་འཇུག་གྲངས་ས་ཡ་1་བརྒལ་བ་ཡོད་མཁན་སྙན་གྲགས་ཆེ་བ་སྐུ་ཞབས་ཝུ་ཌི་ལགས་ཀྱིས་གསུང་ཆོས་ཞུ་བར་བཅར་དགོས་དོན་དང་འབྲེལ་བའི་སྐོར་བསམ་ཚུལ་བརྗོད་དོན་ལ། I think the one thing that everybody wants is to be happy. And when you read and when you see the visuals and when you even just see the image of His Holiness and happiness, and that's what you want in life. Your basic need is you want to be happy, right? That's the first need. ལུང་པ་འདྲ་མིན་ནས་འདིར་ཡོང་དགོས་དོན་གཙོ་བོ་ཞིག་ནི་སེམས་ནང་བདེ་སྐྱིད་བསྐྲུན་ཡ་ཆེད་དུ་ཡོང་བ་ཤ་སྟག་རེད། མི་སུ་འདྲ་ཞིག་ཡིན་ཡང་བདེ་སྐྱིད་དགོས་ཀྱི་ཡོད། དེ་ནི་ང་ཚོས་གོང་ས་མཆོག་ཞལ་མཇལ་སྐབས་ཐུགས་སེམས་སྤྲོ་པོ་ཡོད་པ་མཇལ་ཡ་ཡོད་པ་དེ་རེད། བདེ་སྐྱིད་འདི་མིའི་གཞི་རིམ་གྱི་དགོས་མཁོ་ཆགས་ཡོད། དེ་སོང་ང་ཚོ་ཐའི་ལེན་ནས་ཀྱང་ལོ་ལྟར་གསུང་ཆོས་ཞུ་མཁན་ཇེ་མང་དུ་འགྲོ་བཞིན་ཡོད་ཅེས་གསུངས་གནང་སོང་། First of all, I think we feel very blessed to be able to meet the Holiness. I think it teaches us to be very compassionate people. So when we go back, we have to be more compassionate. ཐོག་མ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཡས་ཀྱི་གོ་སྐབས་བྱུང་བ་དེ་དགའ་ཚོར་ཆེན་པོ་བྱུང་། གོང་ས་མཆོག་གིས་གསུང་ཆོས་ཞུས་སྐབས་གཙོ་བོ་བྱམས་བརྩེ་ལྡན་པའི་མི་ཞིག་བྱ་དགོས་པའི་བཀའ་ཕེབས་པ་ལྟར། རང་ཉིད་ཡིན་ནའང་ཕར་སླེབས་སྐབས་སེམས་བཟང་པོ་དང་གཞན་ཕན་གྱི་བློ་རྒྱ་ཆེ་རུ་གཏོང་དགོས་ཀྱི་འདུག་ཅེས་བརྗོད་བྱུང་། I can help a lot of people and share and help for the poor people. I think I feel that I can be generous. གསུང་ཆོས་ཞུ་བའི་རྗེས་ལ་ཉམས་ལེན་གཙོ་བོ་དེ་མི་སྐྱོ་བོ་ལ་རོགས་ཕན་གང་ཐུབ་བྱེད་ཡ་དང་། གཞན་དང་མཉམ་དུ་འཆམ་མཐུན་དང་ཁོང་ཁྲོ་ཟ་བའི་སྐབས་སུ་བཟོད་སྒོམ་བྱེད་ཡ་དེ་གལ་ཆེན་པོ་ཡིན་པ་ཤེས་བྱུང་ཅེས་བརྗོད་བྱུང་། I don't have any religion and I don't have many knowledge about the Buddhism, so it was very hard to understand what he is talking. ང་རང་ལ་ཆ་མཚོན་ན་ཆོས་ལུགས་གང་ཡང་མེད། དེ་མཚུངས་ནང་ཆོས་སྐོར་ལ་གོ་རྟོགས་གང་ཡང་མེད་པར་སོང་། གསུང་ཆོས་སྐབས་མགོ་ཚོས་ཡ་ཁག་པོ་འདུག་སྟེ། དོན་དག་གཙོ་བོ་དེ་མི་བཟང་པོ་ཞིག་བྱེད་དགོས་པ་དང་། གཞན་ལ་ཕན་སེམས་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པའི་སྐོར་གསུངས་གནང་སོང་བས། དེས་རང་ཉིད་ལ་ཕན་ཐོགས་བྱུང་ཅེས་བརྗོད་བྱུང་། I think what strikes us most is his utmost compassion. I think his compassion shines through. So the overriding message for us is that all of us must learn to be human beings. ཁོང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་སྐབས་སྙིང་རྗེའི་རང་གཟུགས་ཤིག་རེད་འདུག། ང་ཚོ་ཚང་མས་གལ་ཆེ་ཤོས་དེ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་པའི་ཐོག་ཁོང་ཁྲོ་དང་ང་རྒྱལ་སྤངས་ཏེ་བྱམས་བརྩེ་ལྡན་པ་ཞིག་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་ཕེབས་པ་འདི་གཙོ་བོ་རེད་འདུག་ཅེས་བརྗོད་བྱུང་། ཉིན་མཐའ་མའི་ཉིན་ཆོས་འབྲེལ་གྲུབ་རྗེས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་ཕྱོགས་སུ་ཕེབས་སྐབས་ཕྱི་རྒྱལ་བ་ཆོས་ཞུ་བ་ཚོས་ལག་གཉིས་ཐལ་མོ་སྦྱར་ནས་དད་གུས་ཆེན་པོའི་ངང་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་སྐྱེལ་གྱིས་མཇལ་ཁ་ཞུས་གནང་སོང་། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། དཔལ་ཤེལ་སྟེང་སྨན་རི་གླིང་སྐྱབས་རྗེ་རྒྱལ་བ་སྨན་རི་ཁྲི་འཛིན་34་བ་མཆོག་བོད་འབངས་ཡོངས་ཀྱི་གཙུག་རྒྱན་དུ་མངའ་གསོལ་གྱི་འཇལ་སྟོན་མཛད་སྒོ་ཞིག་ཚོགས་འདུག། རྒྱ་གར་གྱི་ཧི་མ་ཅལ་མངའ་སྡེ་ལྟེ་གནས་སིམ་ལ་གི་ཉེ་འགྲམ་སུ་ཡོད་པའི་སོ་ལན་བོན་གྱི་གཞིས་ཆགས་སུ་ཡོད་པའི་དཔལ་ཤེལ་སྟེང་སྨན་རི་གླིང་དུ་ཟླ་བ་འདིའི་ཚེས་6་དང་7་གཉིས་ལ་སྐྱབས་རྗེ་རྒྱལ་བ་སྨན་རི་ཁྲི་འཛིན་34་བ་ དགེ་བཤེས་དྲང་སྲོང་ཟླ་བ་དར་རྒྱས་མཆོག་བོད་འབངས་ཡོངས་ཀྱི་གཙུག་རྒྱན་དུ་མངའ་གསོལ་དགྱེས་སྟོན་གྱི་མཛད་སྒོ་ཚོགས་ཡོད་པ་རེད། ད་ལོ་བོད་ཟླ་དང་པོར་སྨན་རིའི་ཁྲི་འཛིན་34བ་སྟག་སྦྲུལ་དུ་བབས་ཡོད་པ་བཞིན་ཁྲི་སྟོན་མཛད་སྒོ་སྟབས་བདེ་ཞིག་གནང་ཡོད་པ་དང་། ད་རེས་ཚེས་6དང་7གཉིས་ལ་ཁྲི་སྟོན་མཛད་སྒོ་གཟབ་རྒྱས་ཤིག་ཚོགས་འདུག། ན་ནིང་ཕྱི་ཟླ་9པའི་ཚེས་14ཉིན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་པ་33པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་དགོངས་པ་བོན་དབྱིངས་སུ་ཐིམ་པའི་ཚེ་བརྟན་པ་དང་། ཕྱི་ཟླ་9པའི་ཚེས་3དང་4གཉིས་ལ་ལོ་གཅིག་འཁོར་བའི་དུས་མཆོད་བསྒྲུབས་གནང་བའི་རྗེས་སུ། ཚེས་6དང་7གཉིས་ལ་ཁྲི་སྟོན་མཛད་སྒོ་གོ་སྒྲིག་གནང་ཡོད་པ་རེད། མཛད་སྒོའི་ཐོག་ཆོས་བརྒྱུད་ཁག་གི་སྐུ་ཚབ་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གཙོས་པའི་གནད་ཡོད་མི་སྣ་ཁག་དང་། ས་གནས་བོན་འབངས་བཅས་ཀྱི་མི་གྲངས་སྟོང་ཕྲག་མང་པོ་འདུ་འཛོམས་ཐོག་ཆོས་ཕྱོགས་ཀྱི་མཛད་སྒོ་དང་། གཞན་ཡང་རོལ་གཞས་འཁྲབ་སྟོན་སོགས་གནང་ནས་དགའ་སྟོན་རྟེན་འབྲེལ་རྒྱ་ཆེན་པོ་བྱས་འདུག། རྒྱལ་བ་སྨན་རིའི་ཁྲི་འཛིན་34བ་དགེ་བཤེས་དྲང་སྲོང་ཟླ་བ་དར་རྒྱས་མཆོག་སྤྱི་ལོ་1972ལོ་མདོ་སྨད་ཤར་ཁོག་ཏུ་སྐུ་འཁྲུངས་ཡོད་པ་རེད། ཕྱི་ཟླ་9པའི་ཚེས་2ཉིན་ནི་བོད་ཀྱི་དམངས་གཙོ་དུས་ཆེན་ཉིན་མོ་ཡིན་པས། ལོ་ལྟར་བོད་མིའི་སྒྲིག་འཛུགས་ཀྱི་སྟེང་ནས་རྒྱ་གར་རྡ་རམ་ས་ལ་གཙོས་པའི་བོད་མི་འདུས་སྡོད་ཀྱི་ས་གནས་ཁག་སུ་དམངས་གཙོ་དུས་དྲན་སྲུང་བརྩི་བྱེད་བཞིན་ཡོད་པ་ལྟར། རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་པ་ནས་བཟུང་སྤྱི་ལོ་1959ལོ་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་མི་ཁྲི་ཕྲག་མང་པོ་རྒྱ་གར་ལ་བཙན་བྱོལ་དུ་ཕེབས་མ་ཐག། གོང་ས་མཆོག་གིས་བཙན་བྱོལ་བོད་གཞུང་དེ་དམངས་གཙོ་གི་ལམ་སྲོལ་ཐོག་ལ་བཅོས་བསྒྱུར་གནང་གཏན་འཁེལ་བ་བཞིན། ཆོས་བརྒྱུད་ཆེན་པོ་བཞི་ནས་སྤྱི་འཐུས་རེ་དང་། ཆོལ་ཁ་གསུམ་ནས་སྤྱི་འཐུས་གསུམ་རེ་བཅས་རང་ཁོངས་སོ་སོ་ནས་འོས་འདེམས་མིང་ཐོ་གོང་ས་མཆོག་ལ་འབུལ་ལམ་བྱས་ནས། སྐབས་དང་པོའི་བོད་མི་མང་སྤྱི་འཐུས་སེར་སྐྱ་མི་གྲངས་13བསྐོ་གཞག་ཕྱག་རྟགས་སྩལ་ཏེ། སྤྱི་ལོ་1960གི་ཟླ་བ་9པའི་ཚེས་2ཉིན་སྤྱི་འཐུས་རྣམས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ནས་ལས་ཁུར་དམ་བཅའ་ཕུལ་ཏེ། དམངས་གཙོའི་ལམ་ལུགས་ཀྱི་བཙན་བྱོལ་བོད་གཞུང་དབུ་བརྙེས་ཡོད་པ་རེད། ད་ལྟའི་ཆར་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་ཆོལ་ཁ་རེ་ནས་སྤྱི་འཐུས་10རེ་དང་། གཡུང་དྲུང་བོན་ཐེ་བའི་ཆོས་བརྒྱུད་ཁག་ལྔ་ནས་སྤྱི་འཐུས་གཉིས་རེ། དེ་བཞིན་ལྷོ་བྱང་ཨ་རིའི་ཁུལ་ནས་སྤྱི་འཐུས་གཉིས་དང་། ཡོ་རོབ་དང་ཨ་ཧྥེ་རི་ཁ་ཁུལ་ནས་སྤྱི་འཐུས་གཉིས། རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་དང་ཨོ་སི་ཀྲེ་ལི་ཡ་ཁུལ་གྱི་སྤྱི་འཐུས་གཅིག་བཅས་ཁྱོན་བསྡོམས་པས་སྤྱི་འཐུས་45ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་རུ་སྤྱི་ཟླ་9པའི་ཚེས་2ཉིན་བཙན་བྱོལ་བོད་མིའི་དམངས་གཙོ་དབུ་བརྙེས་ནས་ལོ་58འཁོར་བའི་གཞུང་འབྲེལ་དུས་དྲན་སྲུང་བརྩི་བྱས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་བཏང་བ་ཞིག་ལ་གཟིགས་རོགས། སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཀུ་ནུའར་བྷ་རད་ཏེན་དྲ་སིང་མཆོག་གིས་བཀའ་སློབ་གསུང་བཤད་གནང་གསལ་དུ། So I pray for his good health and long life. དེ་ཡང་ཁོང་གིས་སྔ་དྲོ་མཛད་སྒོའི་ཐོག་མ་བཅར་གོང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐལ་བཟང་གི་མཇལ་ཁ་ཐོབ་བྱུང་བས་དགའ་ཚོར་ཆེན་པོ་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཛམ་གླིང་གཅིག་གྱུར་གྱི་འདུ་ཤེས་ཀྱི་བཀའ་སློབ་དེ་ཁོང་གི་དབུ་ཁྲིད་འོག་གོ་རྟོགས་ཆེ་རུ་འགྲོ་ཡ་དང་། ༸གོང་ས་མཆོག་སྐུ་ཁམས་གསལ་བཞུགས་དང་སྐུ་ཚེ་ཡུན་དུ་བརྟན་ཅིང་། ང་ཚོ་འཛམ་གླིང་ནང་གི་མི་ཚང་མར་མ་འོངས་ལོ་མང་རིང་ཁོང་གི་ལམ་སྟོན་ཡོང་བའི་སྨོན་འདུན་ཞུ་གི་ཡོད་ཅེས་གསུངས་གནང་སོང་། སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། ཡང་སྒོས་༸གོང་ས་མཆོག་གི་དབུ་ཁྲིད་འོག་བོད་ཆོལ་གསུམ་གོང་བུ་གཅིག་ཏུ་བསྒྲིལ་ཏེ། ཆོལ་ཁ་དང་ཆོས་བརྒྱུད་དབྱེ་བ་མེད་པར། སྒྲིག་འཛུགས་འདྲ་མིན་ནང་ཚང་མ་འདྲ་མཉམ་དང་མཉམ་གནས་ཀྱི་རང་དབང་འཐབ་རྩོད་དང་ནུས་པ་མཉམ་སྤུངས་བྱེད་བཞིན་པ་ནི། ང་ཚོ་དགའ་སྤོབས་བྱ་འོས་པ་ཞིག་ཏུ་གྱུར་ཡོད། དེར་བརྟེན། ད་རིང་གི་གོ་སྐབས་འདི་བརྒྱུད་ནས་བོད་མིའི་ཚོགས་མིའི་ཚབ་ཞུས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་སྐྱོབ་ཐབས་དང་། བོད་རྒྱའི་དཀའ་རྙོག་སེལ་ཐབས་སོགས་ཀྱི་སླད་གཞུང་དང་གྲོས་ཚོགས། འགྲོ་བ་མིའི་སྡེ་ཚན་སོགས་ལ་ཞུ་སྐུལ་རིམ་པར་ཞུ་དང་ཞུ་མུས་ཡིན་པ་དང་། བོད་བསྟན་སྲིད་མི་རིགས་དོན་དུ་ཚང་མ་རྡོག་རྩ་གཅིག་སྒྲིལ་དགོས་པའི་རེ་སྐུལ་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་གཙོའི་ལམ་སྲོལ་གསོལ་སྩལ་གནང་བར་བཀའ་དྲིན་རྗེས་དྲན་ཞུ་ཡས་དང་སྦྲགས། བོད་མི་ཚོས་༸གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་པའི་འབོད་སྐུལ་གནང་སོང་། འདི་སོང་ཙང་ང་ཚོ་མི་མང་ཚང་མས་ཀྱི་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་ཐོག་ནས་ཆོལ་ཁ་གི་འཐེན་འཁྱེར་ཕར་སྤངས། མཐུན་འབྲེལ་གནང་དགོས་པ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། བཀའ་ཤག་གི་ངོས་ནས་ལྔ་དང་50འི་འཆར་སྣང་ཚོགས་འདུ་རིམ་པ་སྐོང་ཚོགས་ཀྱིས་ད་དུང་ཡང་ལོ་50ཙམ་བཙན་བྱོལ་ནང་བསྡད་དགོས་ཆགས་པ་ཡིན་ན། ཕུགས་རྒྱང་རིང་པོའི་འཆར་གཞི་བཟོས་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་བ་དང་། བོད་ནང་རྒྱ་ནག་གཞུང་གིས་དམ་དྲག་ཇེ་ཆེར་གཏོང་བཞིན་པའི་གནས་སྟངས་ལ་འགྱུར་བ་ཡོང་བའི་ཚང་མས་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་ཡང་གནང་སོང་། འབོད་སྐུལ་ཞུ་བ་ཡིན། མཛད་སྒོའི་སྐབས་བོད་པའི་ཉམས་ཞིབ་པ་ཁག་ཅིག་ལ་སྲིད་སྐྱོང་གི་གཟེངས་རྟགས་དང་། འཛིན་རིམ་12ཐོན་པའི་སློབ་ཕྲུག་རྩེ་ཕུད་རྣམས་ལ་གཟེངས་རྟགས་གནང་སོང་བ་དང་། བོད་ཀྱི་ཟློས་གར་ཚོགས་པ་དང་སློབ་གྲྭ་ཁག་ནས་གཞས་སྣ་གཟིགས་འབུལ་ཞུས་པའི་སྒོ་ནས་མང་གཙོའི་དུས་དྲན་སྲུང་བརྩི་ཞུས་གནང་སོང་། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཟླ་བ་འདིའི་ཚེས་6ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་སའི་གོ་ལའི་ཚ་དྲོད་རྒྱས་པའི་ཉེན་ཚབས་རང་བཞིན་གོ་རྟོགས་སྤེལ་ཆེད། གོམ་བགྲོད་རྔམ་སྟོན་ཁྲོམ་སྐོར་ཞིག་བྱས་འདུག་ད་ཐེངས་ཀྱི་གོམ་བགྲོད་འདིའི་ནང་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་རྡོ་རྗེ་ཚེ་བརྟན་ལགས་ཀྱིས་བོད་ཀྱི་རྒྱལ་དར་འཁྱེར་ནས་མཉམ་ཞུགས་བྱས་འདུག་ཁོར་ཡུག་ཆེད་དུ་ཨ་ནི་གོམ་བགྲོད་དེ་རིང་དེ་ཚོགས་ཀྱི་ཡོད་རེད། དེ་ལ་ད་ལྟ་ཚོགས་པ་མང་པོ་ཞེ་པོ་ཅིག་གིས་མཉམ་ཞུགས་བྱེད་ཀྱི་ཡོད་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་ད་ལྟ་མཉམ་ཞུགས་བྱེད་མཁན་ནང་ལོགས་ལ་ང་ཚོ་འཛུལ་ཞུགས་བྱས་བྱས་དེ་རིང་ང་ཚོ་དེ་གཙོ་བོ་དེ་བོད་རྒྱལ་དར་འཁྱེར་བྱས་དེ་རིང་གི་དེ་ཁོར་ཡུག་ཆེད་དུ་ཨ་ནི་གོམ་བགྲོད་འདིའི་ནང་ལོགས་ལ་ཨ་ནི་ང་རང་ཚོ་བོད་པ་མཉམ་ཞུགས་བྱས་བྱས་བོད་ནང་ལོགས་ལ་ཁོར་ཡུག་གི་གནས་སྟངས་ཛ་དྲག་ཡིན་པ་དང་བོད་ནང་ལོགས་ལ་ཨ་ནི་རྒྱ་ནག་གི་ད་ལྟའི་སྲིད་བྱུས་འོག་ལ་ཨ་ནི་བོད་ཀྱི་ཁོར་ཡུག་ལ་ཨ་ནི་གཏོར་བཤིག་བཏང་གི་ཡོད་པ་དང་། དེ་ནང་བཞིན་ཨ་ནི་ང་རང་ཚོ་གི་བོད་ཀྱི་གནས་སྟངས་དེ་ད་ལྟའི་རྒྱལ་སྤྱིའི་སྟེང་ལ་ཁོར་ཡུག་དེའི་ཐོག་ནས་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དེའི་ཆེད་དུ་ང་ཚོ་གོམ་བགྲོད་ནང་ལོགས་ཨ་ནི་ད་ལྟ། སའི་གོ་ལའི་ཚ་དྲོད་རྒྱས་པའི་ཉེན་ཚབས་རང་བཞིན་གོ་རྟོགས་སྤེལ་བའི་གོམ་བགྲོད་རྔམ་སྟོན་ཁྲོམ་སྐོར་བྱེད་མཁན་ཚོས་འཛམ་གླིང་རྒྱལ་ཁབ་ཁག་གིས་སའི་གོ་ལའི་ཚ་དྲོད་རྒྱས་བཞིན་པའི་ཉེན་ཚབས་རང་བཞིན་འགོག་ཐབས་སུ་སྲིད་ཇུས་གཏན་འབེབས་གནང་ནས་ལས་དོན་སྤེལ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཀྱི་སྐུ་ཚབ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མིས་ཕྱི་སྲིད་བློན་ཆེན་མཆོག་ལ་ཕྱག་བྲིས་ཤིག་ཕུལ་ཏེ། ཡུ་གུར་མི་རིགས་དང་ལྷག་པར་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པའི་ནང་མི་ལ་དྲག་གནོན་བྱེད་བཞིན་པ་མཚམས་འཇོག་ཡོང་ཐུབ་པའི་འབོད་སྐུལ་བྱས་འདུག་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་གྷ་རི་ཁོ་ནོ་ལེ་དང་། གསར་འགོད་རང་དབང་ལས་དོན་ཚན་པའི་ཚོགས་གཙོ། སྤྱི་མཐུན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་སི་ཏི་ཝིན་ཆ་བོ་ཏི་གཉིས་ཀྱི་སྣེ་ཁྲིད་འོག་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱི་ཐོག་ནས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཕམ་ཕོ་ལ་ཕྱག་བྲིས་ཤིག་ཕུལ་ཏེ། ཁྲོམ་ཕུ་སྲིད་གཞུང་གི་ངོས་ནས་རྒྱ་ནག་གཞུང་ལ་ཡུ་གུར་རང་སྐྱོང་ཁུལ་གྱི་ནང་འགྲོ་བ་མིའི་ཐོབ་ཐང་ལ་དྲག་གནོན་གྱི་སྲིད་བྱུས་འཛིན་བཞིན་པ་སྤྱི་དང་། ལྷག་པར་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པའི་ནང་མི་ལ་དྲག་གནོན་བྱེད་བཞིན་པ་དེ་དག་མཚམས་འཇོག་ཡོང་ཐབས་སུ་ལས་དོན་སྤེལ་དགོས་པའི་འབོད་སྐུལ་བྱས་འདུག་འབོད་སྐུལ་ཡི་གེ་དེའི་ནང་དུ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་གྱི་གསར་འགོད་པའི་ཕ་མ་རྒན་གྲས་གཙོས་པའི་ནང་མི་མང་བོ་ཞིག་རྒྱ་ནག་གཞུང་གིས་བཀག་ཉར་བཙོན་འཇུག་བྱས་ཡོད་པ་དེ་དག་ནི། ཨ་རིའི་གསར་འགོད་པ་དེ་དག་གིས་ཤར་ཏུར་ཀི་སི་ཐན་ནང་མི་སྤྱོད་ལས་འདས་པའི་གནས་ཚུལ་ཐེར་འདོན་བྱས་པར། རྒྱ་ནག་གཞུང་གིས་གསར་འགོད་པ་ཚོའི་ལས་དོན་ལ་ཡ་ལན་གྱི་རྣམ་པ་ཞིག་རེད་ཞེས་སྐྱོན་བརྗོད་བྱས་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་ཕྱི་ཟླ་9པའི་ནང་། ཡོ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་དང་སུད་སི་བཅས་ཀྱི་ནང་ལ་ཆིབས་བསྒྱུར་མཛད་འཕྲིན་སྐྱོང་རྒྱུ་གཏན་འཁེལ་ཡོད་པ་ལྟར། སུད་སིའི་ནང་ཆིབས་བསྒྱུར་གནང་སྐབས། སྐུ་ཆས་སྲུང་སྐྱོབ་མངའ་སྡེའི་ས་གནས་གཞུང་གི་འགན་རྐང་བཞེས་གནང་སྟེ་གྲ་སྒྲིག་བྱེད་བཞིན་ཡོད་པའི་ཐོག་བོད་མི་མང་གིས་ཀྱང་ཉེན་རྟོག་པར་རམ་འདེགས་བྱེད་མཁན་དང་བླངས་སྐུ་སྲུང་རུ་ཁག་དང་མི་མང་ཞབས་ཕྱི་བ་ཟུར་འཛུགས་ཀྱིས་དམིགས་བསལ་ཟབ་སྦྱོང་གནང་བཞིན་པ་རེད་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སིར་མཛད་འཆར་དངོས་གཞིའི་སྐབས་ཐོག་མཐའ་བར་གསུམ་དུ་སྐུའི་སྲུང་སྐྱོབ་དབུས་གཞུང་དང་མངའ་སྡེའི་གཞུང་ས་གནས་གཞུང་ནས་འགན་འཁུར་བཞེས་ཏེ་བྱ་འཕུར་གནོན་གྱི་སྲུང་སྐྱོབ་ཡག་པོ་ཡོད་པའི་ཐོག་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་ནས་ཉེན་རྟོག་པར་རམ་འདེགས་ཞུ་མཁན་སུད་སི་ནང་བོད་རིགས་གཞོན་སྐྱེས་ཚོའི་ཁྲོད་དྲག་པོའི་སྦྱོང་བརྡར་ཡོད་པ་མང་པོ་ཡོད་པ་ཚོའི་ཁྲོད་ནས་དང་བླངས་སྐུ་སྲུང་རུ་ཁག་ཁག་ཅིག་དང་། དེ་བཞིན་མི་མང་ཞབས་ཞུ་རུ་ཁག་ཁག་གཉིས་ཟུར་འཛུགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སིར་ཞོ་ཤག་གནང་རིང་རི་ཀོན་ཆོས་འཁོར་དགོན་དང་གྲོང་ཁྱེར་ཝིན་ཏུ་ཏུ་གྲོང་ཁྱེར་ཛུ་རིག་ནང་ཆིབས་བསྒྱུར་བཀའ་དྲིན་ཆེ་བའི་སྐབས་དང་བླངས་སྐུ་སྲུང་བ་རྣམས་མི་མང་ཞབས་ཞུ་བ་ཞིག་ཡིན་པ་ངེས་ཤེས་རྙེད་པའི་ཐོག་དམིགས་བསལ་སྐུ་མགྲོན་དང་གསར་འགོད་པ་མི་མང་གི་དཔུང་རྟགས་ཀྱི་ཁྱད་ཆོས་ཤེས་པའི་སྒོ་ནས་རྣམ་འགྱུར་ལེགས་པོའི་ཐོག་ལམ་སྟོན་ལྟ་རྟོག་དང་ཆབས་ཅིག་འགྲིམ་འགྲུལ་དོན་རྐྱེན་གྱིས་མཚོན་པའི་དོན་རྐྱེན་བྱུང་བའི་སྐབས་གོམ་རིམ་ལ་ལམ་སེང་ཞལ་པར་བརྒྱུད་སྙན་སེང་ཞུ་རྒྱུ་ལས། སྐུ་སྲུང་བ་མི་སུ་འདྲ་ཞིག་ཡིན་ཀྱང་ལས་བགོས་ཟིན་པའི་ས་གནས་ནས་སྐར་མ་གཅིག་ཁ་བྲལ་མི་ཆོག་པ་སོགས་ཀྱི་དམིགས་བསལ་ཟབ་སྦྱོང་བཀའ་ཆོས་གནང་ཡུལ་ཚོགས་ཁང་གི་ནང་ཉེན་རྟོག་པ་དང་ཟུང་འབྲེལ་གྱིས་གནང་བཞིན་པའི་སྐབས་ས་གནས་སྐུ་ཚབ་དོན་གཅོད་ལ་ཁྱོན་ཡོངས་ཀྱི་སྐུའི་སྲུང་སྐྱོབ་ཐད་བཀའ་འདྲི་ཞུས་པའི་བཀའ་ལན་དུ། ཆིབས་བསྒྱུར་དངོས་གཞིའི་སྐབས་ལ་ཡ། འདིའི་གནས་ཡུལ་རྒྱལ་ཁབ་ལ་ཡ་ང་ཚོས་སྙན་སེང་ནམ་རྒྱུན་དུ་ཞུ་བསྡད་ཀྱི་ཡོད་རེད། ད་ལོ་ཡི་དུ་ཞུ་བ་གཞི་བཟུང་གིས་ཨ་ནི་སྐུའི་སྲུང་སྐྱོབ་ཐོག་ལ་ཡ་ཐུགས་འགན་དཔེ་ཆེན་པོ་བཞེས་གནང་གི་འདུག་ད་ནང་བཞིན་ང་རང་ཚོའི་བོད་པ་ཚོའི་ཐོག་ནས་ཨ་ནི་དང་བླངས་སྐུ་སྲུང་ད་ནང་བཞིན་ཅིག་དེ་བ་ལ་དང་བླངས་ཀྱི་ཞབས་ཞུ་ལ་སོགས་པ་ད་ནམ་རྒྱུན་ལྡན་ནས་ང་ཚོ་མི་བརྒྱ་ཕྲག་ཁ་ཤས་གོ་སྒྲིག་ཞུ་གི་ཡོད་རེད། དང་བླངས་སྐུ་སྲུང་བ་ཚོའི་འགན་འཁུར་མི་སྣར་མངའ་སྡེའི་ཉེན་རྟོག་པས་དང་བླངས་སྐུ་སྲུང་བ་ཚོར་ཟབ་སྦྱོང་ཕུལ་བ་དེས་ཕན་ཐོགས་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། འདི་ནས་དམིགས་བསལ་ག་རེ་གསུངས་ཟེར་ན། ཁོ་རང་ཚོ་མངའ་སྡེ་གི་པུ་ལིས་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཞབས་ཕྱི་ཞུ་ཡ་རང་ད་དཔེ་མ་སྲིད་ཀྱི་ག་རེ་ཟེར་སྐལ་བ་བཟང་པོ་དེ་དམིགས་བསལ་ང་རང་ཚོར་བ་ཞིག་བྱུང་། དེ་བཞིན་བོད་རིགས་ཀྱི་ཁྲོད་ནས་གཞིས་རྩེ་དང་འཇིགས་མེད་ལགས་ནས་སྐུ་སྲུང་ཚོར་སྐུའི་སྲུང་སྐྱོབ་ཀྱི་ཤེས་བྱ་སློབ་ཁྲིད་དང་། ཞོལ་ཁ་དབང་ཕྱུག་ལགས་ནས་དང་བླངས་ཞུ་མཁན་ཞབས་ཞུ་བ་ཚོར་བྱེད་སྒོ་ངོ་སྤྲོད། སློབ་སྟོན་པ་ལམ་བྲག་བསྟན་འཛིན་ལགས་ནས་འགོ་ཁྲིད་ཚོར་འགོ་ཁྲིད་ཀྱི་འགན་འཁྲི་ངོ་སྤྲོད་གནང་པའི་རྗེས་ཕྱི་ཟླ་7པའི་ནང་ནས་དང་པོ་རི་ཀོན་ཆོས་འཁོར་དགོན་དུ་མཆོད་འབུལ་དང་ཆབས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པའི་སླད་གསོལ་འདེབས་སྨོན་ལམ་དང་། གཉིས་པ་དབུ་མ་རིན་ཆེན་ཕྲེང་བ་དང་སྒོམ་རིམ་བར་པ་ལག་ལེན་37མའི་གསུང་ཆོས་སྩལ་གཏན་འཁེལ་བ་ཡིན་ཙང་གོ་དོན་ལེགས་རྟོགས་ཡོང་ཐབས་ཀྱི་སླད་སུད་སི་གྲོང་ཁྱེར་ཡོ་ནན་ནང་མི་མང་ཚོར་དངོས་སྦྱོང་སློབ་ཁྲིད་དང་། གསུམ་པ། དང་བླངས་སྐུ་སྲུང་བ་ཚོར་སྐུ་སྲུང་ཞུ་ཕྱོགས་ཀྱི་སྦྱོང་བརྡར་སློབ་ཁྲིད་གྲོང་ཁྱེར་ཛུ་རིག་གི་ནང་གསུང་ཆོས་གནང་ཡུལ་ཚོགས་ཁང་ད་གའི་ནང་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་གིས་རྒྱ་གར་ནང་མཚན་མཐུན་དགའ་རོགས་ཁྲིམས་མཐུན་གཏན་འབེབས་ཡོང་པ་གསལ་བསྒྲགས་བྱས་འདུག། ཚེས་6་ཉིན་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ཆེན་མོ་ལྔ་གཅིག་མཐུན་གྱིས་རྒྱ་གར་ནང་ལོ་158་ལྷག་གི་རིང་ཁྲིམས་འགལ་དུ་བརྩིས་པའི་མཚན་མཐུན་དགའ་རོགས་ཁྲིམས་མཐུན་གཏན་འབེབས་བྱས་འདུག། རྒྱ་གར་གྱི་བཅའ་ཁྲིམས་དོན་ཚན་377པའི་ནང་། མི་སུ་ཞིག་ཕོ་མོ་རང་བཞིན་ལས་བརྒལ་ཏེ་མཚན་མཐུན་བར་དང་སེམས་ཅན་བཅས་ལ་འཁྲིག་སྤྱོད་བྱས་པ་ཡིན་ན་ཚེ་བཙོན་དང་། ཡང་ན་རྒྱུ་མཚན་ལ་བརྟེན་ནས་ཉུང་མཐར་ཡང་ལོ་10་བཙོན་འཇུག་ཁྲིམས་ཐག་གཅོད་རྒྱུ་ཡིན་ཟེར་བའི་ཁྲིམས་གཞི་དེ་ཕྱིར་བསྡུ་བྱས་ནས་མཚན་མཐུན་དགའ་རོགས་ཁྲིམས་མཐུན་གཏན་འབེབས་བྱུང་བ་གསལ་བསྒྲགས་བྱས་འདུག། སྐབས་དེར་རྒྱ་གར་ཆེས་མཐོའི་ཁྲིམས་ཁང་གི་སྤྱི་ཁྱབ་ཁྲིམས་ཞིབ་པ་ཆེན་པོས། དབྱིན་ཇིའི་སྐབས་མཚན་མཐུན་དགའ་རོགས་ཁྲིམས་འགལ་དུ་བརྩིས་ནས། བཅའ་ཁྲིམས་དོན་ཚན་377པ་དེ་གནས་ལུགས་དང་རྒྱུ་མཚན་ལྡན་པ་ཞིག་མིན་སྟབས། ང་ཚོས་མི་མང་ཡོངས་ལ་འདྲ་མཉམ་གྱི་ཁོར་ཡུག་བསྐྲུན་པའི་ཐོག་ནས་མི་སྒེར་གྱི་གདམ་གར་གུས་བརྩི་བྱེད་པ་དེ་ནི་རང་དབང་གི་སྙིང་བོ་ཡིན་ཞེས་བརྗོད་འདུག། རྒྱ་གར་རྒྱལ་ཡོངས་སུ་མཚན་མཐུན་དགའ་རོགས་ཁྲིམས་རྩོད་པ་དང་རྒྱབ་སྐྱོར་བ། དེ་བཞིན་མཚན་མཐུན་དགའ་རོགས་སྟོང་ཕྲག་མང་བོས་ཁྲོམ་གཞུང་དུ་ཐོན་ཏེ། གླུ་གར་ལ་རོལ་བ་དང་ཕན་ཚུན་འཐམ་འཁྱུད་བྱས་ནས་ཁྲིམས་གཞི་གཏན་འབེབས་དེ་ལ་དགའ་བསུ་བྱས་འདུག། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་གི་ཐག་གཅོད་དེ་ལ་དགའ་བསུའི་འཕྲིན་ཡིག་ཞིག་གནང་ཡོད་པའི་ནང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་གར་ནང་བཅའ་ཁྲིམས་དོན་ཚན་377པ་མེད་པར་བཟོས་ཏེ་མཚན་མཐུན་དགའ་རོགས་ཁྲིམས་མཐུན་བཟོས་པར་དགའ་བསུ་ཞུ་གི་ཡོད། འཛམ་གླིང་ནང་མཚན་མཐུན་འཁྲིག་སྤྱོད་དང་ཕོ་མོ་དབྱེ་བ་ཡོད་པ་དེ་ནི་མི་སྒེར་གྱི་ཆ་ཤས་ཤིག་ཆགས་ཡོད་པ་རེད། མཚན་མཐུན་འཁྲིག་སྤྱོད་དང་མཚན་མར་བརྟེན་ནས་བཅའ་ཁྲིམས་ཤིག་གིས་མི་དང་མིའི་བར་ལ་དབྱེ་འབྱེད་བྱེད་པ་དེ་ནི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བ་ཞིག་ཆགས་ཡོད་ཞེས་འགྲེལ་བརྗོད་བྱས་འདུག། ཨ་མི་རི་ཀའི་ནང་ཕོ་མོ་དབྱེ་བའི་ཤེས་བྱའི་ཐོག་གཙུག་ལག་རབ་འབྱམས་པ་ཐོན་པའི་ཚེ་རིང་སྐྱིད་ལགས་ཀྱིས་བསླབ་གཞི་འདི་ནི་བོད་མིའི་སྤྱི་ཚོགས་ཁྲོད་དུ་འདྲ་མཉམ་དང་དྲང་བདེན་སྔར་ལས་ཇེ་ལེགས་སུ་གཏོང་རྒྱུར་ཕན་ཐོགས་ཡོད་པ་ཞིག་ཡིན་སྐོར་བརྗོད་ཡོད་པ་སོགས། རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གཟིགས་རོགས། འདི་ནི་བོད་པའི་བུད་མེད་ཚེ་རིང་སྐྱིད་ལགས་རེད། ཁོ་མོ་1989་ལོར་ལ་དྭགས་བོད་མིའི་གཞིས་ཆགས་སུ་སྐྱེས་ཤིང་འཚར་ལོངས་བྱུང་། འཛིན་གྲྭ་10་པ་བར་ལ་དྭགས་བོད་ཁྱིམ་སློབ་གྲྭར་འགྲིམས་རྗེས། གོ་པ་པུར་ས་གནས་ཀྱི་བོད་ཕྲུག་ཁྱིམ་སྡེའི་མངའ་ཁོངས་ཀྱི་སློབ་གྲྭའི་ནང་འཛིན་གྲྭ་11་ནས་12་བར་སློབ་གཉེར་བྱས་འདུག། དེ་བཞིན་རྒྱ་གར་ལྷོ་ཕྱོགས་ཅེན་ནའི་རུ་མཐོ་རིམ་རིག་གནས་རབ་འབྱམས་པའི་སློབ་གཉེར་མཐར་ཕྱིན་ཡོད་པ་དང་། རྒྱ་གར་གྱི་རྒྱལ་སར་རྟེན་གཞི་བྱས་ཡོད་པའི་ལྡི་ལི་སློབ་གྲྭ་ཆེན་མོའི་ནང་དབྱིན་སྐད་ཀྱི་རྩོམ་རིག་གི་བསླབ་གཞིའི་ཐོག་མ་སི་ཊར་ཏེ་གཙུག་ལག་རབ་འབྱམས་པའི་ཞིབ་འཇུག་སློབ་མཐར་ཕྱིན་ཡོད་པ་མ་ཟད། ད་ལོ་ཨ་རིའི་ཨོ་ཧ་ཡོ་མངའ་སྡེའི་ནོར་ལྡན་སློབ་གྲྭ་ཆེན་མོ་རུ་དབྱིན་སྐད་དུ། Gender Study་ཞེས་པ་སྟེ། ཕོ་མོའི་དབྱེ་བའི་ཤེས་བྱའི་བསླབ་གཞིའི་ཐོག་མ་སི་ཊར་ཏེ་གཙུག་ལག་རབ་འབྱམས་པའི་སློབ་མཐར་ཕྱིན་ཡོད་པ་རེད། ཚེ་རིང་སྐྱིད་ལགས་ཀྱིས་རྒྱ་གར་ནང་སློབ་ཆེན་འགྲིམ་པའི་སྐབས་སུ་ཕོ་མོའི་དབྱེ་བ་དང་འབྲེལ་བའི་རྩོམ་རིག་གི་བསླབ་གཞིའི་ཐོག་སློབ་གཉེར་སྐབས། བུད་མེད་ཚོས་བརྩམས་པའི་དཔེ་དེབ་དང་རྩོམ་གྱི་རིགས་མང་པོ་བཀླགས་མྱོང་ཡོད་པ་སོགས་ལ་བརྟེན་ནས། Gender Study་ཞེས་པའམ་ཕོ་མོའི་དབྱེ་བའི་ཤེས་བྱའི་ཐོག་མུ་མཐུད་སློབ་གཉེར་བྱ་རྒྱུའི་འདུན་པ་བྱུང་བ་ཞིག་ཡིན་འདུག། ཨ་ནི་དབྱིན་ཡིག་རྩོམ་རིག་སྒང་ལ་སློབ་སྦྱོང་བྱེད་དུས་ཙམ་པ་ལ། ཨ་ནི་ང་ཚོ་སློབ་ཚན་ནང་ལོགས་ལ་སྡེ་ཚན་མང་པོ་བྱེད་དུས། སྡེ་ཚན་ཁ་ཤས་ཤིག་དཔེ་མཚོན་བྱ་བ་ཡིན་ན་Gender Literature་ལབ་ཀྱི་རེད། ཨ་ནི་Gender Literature་ནང་ལ་སློབ་ཚན་གྱི་ད་ལྟ་ང་ཚོ་བརྗོད་གཞི་མང་པོ་ཞིག་ང་རང་དཔེ་མི་སྲིད་ཀྱི་གལ་ཆེན་པོ་དང་། ང་རང་ལ་དཔེ་འདོད་པ་སླེབས་སོང་། སློབ་སྦྱོང་འདི་ཚོ་སྒང་ལ་སློབ་སྦྱོང་མུ་མཐུད་ནས་བྱེད་ཡ་དེ་འདྲ་ཡོད་རེད་བ། དམིགས་བསལ་གྱི་feminism་ལྟ་བུ་དང་། ཨ་ནི་ང་ཚོ་བུད་མེད་ཀྱི་རྩོམ་པ་པོ་མང་པོ་ཞེ་པོ་ཡོད་རེད། ཨ་ནི་ང་ཚོ་literature་དེ་ཚོ་ནང་ལ། ཨ་ནི་དེ་ཚོ་གི་བརྒྱུད་ནས་ང་རང་ལ་དཔེ་མི་སྲིད་ཀྱི་དེ་ཚོ་སྒང་ལ་དམིགས་བསལ་དོ་སྣང་སྤྲད་ཀྱི་གོ་སྐབས་རག་ན་བསམ་ནས། ཨ་ནི་སློབ་ཚན་འདི་སྒང་ལ་མུ་མཐུད་སློབ་སྦྱོང་བྱས་པ་ཡིན། ཡང་ཁོ་མོས་མུ་མཐུད་ཕོ་མོའི་དབྱེ་བའི་ཤེས་བྱ་དེས་གཙོ་བོ་སྤྱི་ཚོགས་ཁྲོད་ཕོ་མོའི་དབྱེ་འབྱེད་ཀྱི་ལྟ་སྟངས་མེད་པར། སྤྱི་ཚོགས་དྲང་བདེན་དང་འདྲ་མཉམ་གྱི་རྨང་གཞིའི་ཐོག་འཆམ་མཐུན་གྱི་སྤྱི་ཚོགས་ཤིག་བསྐྲུན་ཐབས་བྱ་རྒྱུ་དེ་ཡིན་པ་ལས། སྐྱེས་པ་ཚོར་ཁ་གཏད་གདོང་ལེན་གྱི་སྒོ་ནས་བུད་མེད་ཀྱི་ཐོབ་ཐང་ཐོག་འཐབ་རྩོད་བྱེད་པ་ཞིག་ལ་ངོས་འཛིན་བྱེད་མི་རུང་བའི་སྐོར་འགྲེལ་བརྗོད་དང་བཅས། ཕོ་མོའི་དབྱེ་བའི་ཤེས་བྱ་དེས་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ངེས་ཅན་ཡོད་པར་ཡིད་ཆེས་བྱེད་ཀྱི་འདུག། ཕྲུ་གུ་ལ་ཆུང་ཆུང་ནས་ཡག་པོ་བྱས་ནས་བསླབ་པ་ཡིན་ན། ཨ་ནི་ང་ཚོ་མགོ་ཚོས་ར་ཆེན་པོ་ཆགས་དུས་ཙམ་པ་ལ། ག་ལ་ན་ང་ཚོ་མང་པོ་ཅིག་ང་ཚོ་assumption་ང་འགྲོ་ད་དེ་འདྲས་རང་ཡིན་གྱི་རེད། དེ་འདྲས་རེད་ལབ་ནས། ཨ་ནི་དེ་འདྲས་རང་གིས་ང་ཚོ་མི་ཚེ་འདི་སྐྱོང་བཞག་དུས་ཙམ་པ། ཨ་ནི་དཀའ་ངལ་མང་པོ་ཞིག་ང་འདི་ལ་འཕྲད་ནས་བརྟེན་ནས་ཡོང་གི་རེད་བསམ་གྱི་འདུག་ར། ཨ་ནི་འོན་ཕྱིན་ནས་སློབ་ཚན་འདི་ཚོ་བརྒྱུད་ནས་ང་ཚོ་ནང་ལོགས་ལ་མི་འདྲ་དེ་ངོ་ཚ་ཡ་མེད་པ་བྱས། sex་དང་དེ་འདྲའི་སྒང་སྐད་ཆ་བཤད་དུས་ཙམ་པ་ལ། ཨ་ནི་དེ་ཚོ་བརྒྱུད་ནས་gender roles་དང་། ཨ་ནི་ང་ཚོ་gender norms་ཟེར་དུས་ཚང་མ་ཨ་ནི་དྲི་བ་དྲིས་ཡ། ཨ་ནི་གཅིག་གཅིག་ལ་ང་ཚོ་ གུ་ཡངས་པོ་ངང་ནས་ཨ་ནི་opinion share བྱེད་ཡ་ཡོད་ར། བུ་དང་བུ་མོ་བར་དུ་ལ། ཨ་ནི་འོ་འདི་ཚོའི་སྒང་ལ་ང་བོད་པའི་སྤྱི་ཚོགས་ནང་སྤྱི་ཚོགས་ག་འདྲ་ཞིག་ནང་ལ་ཕན་ཐོགས་རེད་བསམ་གྱི་འདུག་ར། ཨ་ནི་འོ་འདི་སྒང་། བོད་པའི་སྤྱི་ཚོགས་ཁྲོད་གནས་པའི་ཕོ་མོ་འདྲ་མཉམ་མ་ཡིན་པའི་གནས་སྟངས་ཁག་ཅིག་མི་རྣམས་ཀྱིས་བོད་པའི་སྲོལ་རྒྱུན་ཡིན་པར་ངོས་འཛིན་གྱིས་དབྱེ་འབྱེད་ཀྱི་གནད་དོན་ཞིག་ཏུ་མཐོང་གི་མེད་པའི་རིགས་ཁག་ཅིག་ཡོད་པ་དང་། མི་ཚང་མས་ངོས་འཛིན་གསལ་བོ་ཞིག་རྙེད་ཐུབ་པ་བྱ་རྒྱུ་གལ་ཆེན་ཡིན་ཞེས་ཀྱང་འགྲེལ་བརྗོད་བྱས་བྱུང་ལ། མ་འོངས་པར་ཚེ་རིང་སྐྱིད་ལགས་ཀྱིས་རང་ཉིད་ཀྱིས་སློབ་སྦྱོང་དང་ཞིབ་འཇུག་བྱས་པའི་ཤེས་ཡོན་དེ་བེད་སྤྱད་ནས་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ཀྱི་ནུས་སྟོབས་གོང་སྤེལ་གྱི་ལས་དོན་ཐོག་ནུས་ཤུགས་འདོན་ཐུབ་པའི་རེ་འདུན་བཅངས་འདུག། བཙན་བྱོལ་སྤྱི་ཚོགས་ནང་ལ་ད་ལྟ་བུད་མེད་ནུས་སྟོབས་གོང་འཕེལ་དང་ཨ་ནི་བུད་མེད་ཀྱི་ནུས་པ་ཉུང་ཉུང་ཞིག་མ་ཞིག་མེད་དུས་ཙམ་པ་ལ། ཨ་ནི་ང་ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་དཔལ་འབྱོར་ལས་ཁུངས་བ་ལ་ད་ལྟ་བུད་མེད་ནུས་སྟོབས་གོང་འཕེལ་གྱི་སྡེ་ཚན་ཞིག་ཡོད། འདི་ནང་ལ་ང་རང་ཨ་ནི་ལས་ཀ་བྱེད་ཀྱི་གོ་སྐབས་རག་ན་ཨ་ནི་གོ་སྐབས་རག་ཡའི་རེ་བ་ཡོད། ཨ་ནི། Gender Study་ཞེས་པ་སྟེ་ཕོ་མོའི་དབྱེ་བའི་ཤེས་བྱ་ཞེས་པ་དེ་ནི་ཕོ་དང་མོའི་ངོ་བོ་དང་དབྱེ་རྟགས། དེ་དག་གིས་འགྲོ་བ་མིའི་སྤྱི་ཚོགས་ཀྱི་གཞི་དབྱེ་སྣེ་མང་གི་ནང་གྲངས་དང་ལས་རིགས་ཀྱི་རྣམ་པའི་སྒོ་ནས་མཉམ་ཞུགས་ཡོང་སྟངས་སོགས་ལ་དཔྱད་པ་བྱེད་པའི་ཐབས་ལམ་གྱི་ཤེས་བྱ་ཞིག་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་Gender Study་ཞེས་པའམ་ཕོ་མོའི་དབྱེ་བའི་ཤེས་བྱ་ཞེས་པ་འདིའི་ཐོག་Master་ཞེས་པ་སྟེ་གཙུག་ལག་རབ་འབྱམས་པའི་སློབ་གཉེར་མཐར་ཕྱིན་མཁན་བུད་མེད་རེ་ཟུང་ལས་མེད་པ་རེད་འདུག། ཡིན་ནའང་ནུབ་ཕྱོགས་ཡུལ་གྲུ་ཁག་ཏུ་བསླབ་གཞི་འདིར་བུད་མེད་ཁོ་ན་མ་ཡིན་པར་སྐྱེས་པ་ཚོས་ཀྱང་སློབ་གཉེར་བྱེད་བཞིན་པ་ཞིག་རེད། ཐེངས་འདིའི་བུད་མེད་ཀྱི་ཆེད་སྒྲིག་ལེ་ཚན་གྱི་བརྙན་པར་སྒྲིག་སྦྱོར་བ་ཀླུ་འབུམ་བཀྲ་ཤིས་ཡིན། ཁྱེད་རྣམ་པས་གསན་གཟིགས་གནང་བར་བཀའ་དྲིན་ཆེ། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། གཞུག་ནས་ང་ཚོ་ཚང་མས་མཉམ་དུ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་བསམ་ཡས་གླིང་བོད་ཁྱིམ་ཉིན་ལམ་གྱི་སློབ་ཕྲུག་ཚོས་འཁྲབ་སྟོན་གནང་བའི་ཆུང་འདྲིས་དང་ཟླ་འོད་ཞེས་པའི་གླུ་གཞས་དེ་ལ་གསན་གཟིགས་ཀྱིས་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། ད་བདེ་མོ་བྱོས། སེམས་ཀྱི་མེ་ཏོག་ཆུང་འདྲིས་ཁྱོད་ལ་བཞད་ནས། ཆུང་འདྲིས་གཏམ་རྒྱུད་ས་ལ་སེམས་པའི་རྐང་ཆུང་ཤོར་སོང་། སེམས་ལ་ཨ་ལ་བསམ་པའི་མི་འདི་དཀར་གསལ་ཟླ་བ་འདྲ་ལ། ནམ་མཁའི་དབྱིངས་སུ་བཞུགས་ཀྱང་ལན་འཕྲོད་ལམ་ཆུང་སེམས་ལ་བྱུང་། བརྩེ་དུང་གི་ལམ་ཐག་རིང་ཡང་མི་ཚེ་ཚེ་ལ་འཛིན་པའི་ལོ་དང་ཟླ་བ་གཉིས་ལ་རིང་པོའི་སྣང་བ་མ་བྱུང་། མུན་པའི་ལས་ལ་བྲེལ་བའི་ཞིང་གི་ཡོལ་བ་དེ་ཡང་ལན་འཕྲོད་ལམ་ཆུང་སྟེང་ལ་ཟླ་འོད་ཁྲིད་རྒྱུ་མི་ལ་འདུག། ལྷོ་ཁ་སེམས་ཀྱི་མེ་ཏོག་ཆུང་འདྲིས་ཁྱོད་ལ་བཞད་ནས། ཆུང་འདྲིས་གཏམ་རྒྱུད་ས་ལ་སེམས་པའི་རྐང་ཆུང་ཤོར་སོང་། སེམས་ལ་ཨ་ལ་བསམ་པའི་མི་འདི་དཀར་གསལ་ཟླ་བ་འདྲ་ལ། ནམ་མཁའི་དབྱིངས་སུ་བཞུགས་ཀྱང་ལན་འཕྲོད་ལམ་ཆུང་སེམས་ལ་བྱུང་།